འདིའི་ཉེ་ཆར་ཉི་མ་གཉིས་གསུམ་ཞིག་གི་གོང་ལ་ཨ་རི་ནས་རང་ལུས་མེར་སྲེག་བཏང་སྟེ་རྒྱལ་ཚོགས་མི་འགྲོ་ལ་ཐུགས་སྨོན་གནང་རོགས་གནང་ཟེར། ང་གཉིས་འདི་ལམ་གྱི་ནི་སྐད་ཆ་གཙོ་བོ་ཞུ་ཡ་དེ་སྐུ་པར་དེ་སྐོར་ལ་ཅིག་ཞུ་དགོས་བསམ་སོང་། ཨ་ནི་ཀུན་བཟང་ལ་ངོ་སྤྲོད་ཞིག་སོང་ད། ཨ་ལས་ད་སྐུ་པར་དེ་ཁ་སང་ད་ང་རང་བུ་མོ་ཕ་གིའི་རྒྱ་གར་ལ་སེ་ར་བྱེས་ནང་ཆོས་སྦྱང་གར་འགྲོ་རེད། ཟླ་བ་གཉིས་རིང་ལ། ཨ་ནི་ཟླ་བ་གཅིག་ཕ་གིར་བསྡད་བྱས་ཨ་ནི་ཕ་གིར་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་མཇལ་གར་འགྲོ་གི་ཡིན་ཟེར། ཨ་ནི་དེ་སྐབས་སུ་ནི་ད་བློ་དགའ་རང་བཙན་སྐུ་ལུས་མེ་སྲེག་ཕུལ་རེད། ད་འདི་གི་རྩ་མོ་རང་དཔེ་སེམས་པ་དཔེ་སྡུག་ཤི། ད་མོ་རང་ཡིན་ན་ད་བློ་དགའ་ལ་མོས་མཐུན་སྔོན་མ་ནས་ད་དཔེ་འཆམ་པོ་བྱས། ཆུང་ཆུང་ནས་རང་ད་བློ་དགའ་མཉམ་དུ་དཔེ་འབྲེལ་ཆེན་པོ་རེད། ད་མོ་རང་ཡིན་ན་དཔེ་ཁ་སང་ཁ་པར་བཏང་ཚེ་དེ་ཉིན་རྒྱ་གར་ནས་དཔེ་ངུ་ཡོང་གི་འདུག་རོ། ཨ་ནི་ཁོ་རང་མོ་རང་འདི་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་དང་ཤོས་ཁོ་རང་ཕ་གི་ཁོང་ཚོ་ལ་རག་ཡ་རེད་ཤག་ས། ཨ་ནི་ཨ་མ་སྐུ་མཁྱེན་དེ་ཁ་སང་ང་པར་ཅིག་འདི་ཡར་ཁྱེར་ན་ཡར་ཞུས་ན་འགྲིག་གི་རེད་པས་ས། ཨོ་ཡིན་ད་ཡིན་ལབ་ཡིན་རོ། ཨ་ནི་མོ་རང་ད་པར་འདི་ཕ་ཊམ་དང་དེ་ཚོ་ཞེ་པོ་ཅིག་ཆེན་པོ་འདི་བཟོས་ཐུབ་མི་འདུག་དེ་ཉིན་མོ་དེ་ད་འཁྲུངས་སྐར་གྱི་ཁྱོན་གྱི་ཚོང་ཁང་མང་པོ་ཅིག་སྒོ་བརྒྱབ་ཤག་ས། ཨ་ནི་པར་དེ་འདི་ཅིག་ལེ་མི་ནེ་ཤན་བྱས། ཨ་ནི་ཡ་རྒྱལ་བ་རིན་པོ་ཆེ་སྐུ་མདུན་དུ་བཅར་ཤག་མོ་རང་། ཨོ་དེ་འདི་ཡིན། ད་ངས་ཞུ་ཡ་གཙོ་བོ་ག་རེ་ཡིན་ཟེར་ན། འདི་ད་ལྟ་བུ་མོ་ཡེ་ཤེས་ཀྱིས་གོང་ས་མཆོག་གི་ལ་ཡ་དུས་སུ་ཡ་སྤྱན་འབུལ་ཞུས་བྱས་ནས་གནས་ཚུལ་དེ་ཡ་ཟུར་དེ་ནས་ཡ་འགྲེལ་བཤད་གསལ་པོ་རྒྱག་སོང་ཨ། ཨ་ནི་གོང་ས་མཆོག་གིས་སྐྱབས་སུ་མཆི་དབུ་ཐོག་ལ་དུས་སུ་ཞལ་བསྣམས་བྱས་ནས་སྨོན་ལམ་དམིགས་བསལ་བསྐྱོན་སོང་ཨ། ཨ་ནི་དེ་གི་བུ་མོ་ཡེ་ཤེས་དེ་དང་པོ་སླེབས་དུས་ནས་ང་རྩ་ལ་སླེབས་སོང་། ཁོ་རང་ནིའུ་ཡོག་ལ་འབྱོར་བྱས་ནས་དུས་ཚོད་ག་གེ་འགྲོ་མི་འདུག་ལམ་སང་འདི་བ་སླེབས་ཡོང་གི་འདུག་འདི་བ་སླེབས་པ་དང་ཁོ་རང་གི་གནས་སྟངས་ཚང་མ་ལ་དོ་སྣང་སྤྲད་བསྡད་ཤག་ང་ཚོ་སྔོན་མ་ངོ་སེ་མི་སེ་གེ་ཤེས་གི་མེད་དེ། ལམ་སང་ཁོ་རང་དགེ་བཤེས་ལགས་ལ་ནི་རྩ་ལ་བཅར་ཡོང་གི་འདུག་རྔན་པ་འཁྱེར་ཡོང་གི་འདུག་ཨ་ནི་ངས་ཁོ་རང་ལ་ལམ་སང་ག་རེ་ལབ་པ་ཡིན་ཟེར་ན། ཁྱེད་རང་གིས་ད་རེས་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཟེར་ལབ་དགོས་ཀྱི་ཡོད་ལབ་ཡིན། རྒྱུ་མཚན་གང་ཡིན་ཟེར་ན། སྤྱིར་བཏང་གཞུང་གིས་ཡར་ཞུས་ཡོད་རེད། གོང་ས་མཆོག་གི་ལ་སྐུ་མདུན་ལ། ཡིན་ན་ཡང་ང་ཚོ་མི་མང་གཅིག་གིས་ཁོ་རང་གི་དུས་སུ་དང་བླངས་ཀྱི་ངོས་ནས་སྐུ་པར་འདི་ཡར་གོང་ས་མཆོག་ལ་ཕུལ་བྱས་ནས་གོང་ས་མཆོག་གི་ཐུགས་སྨོན་སྐྱབས་འཇུག་གནང་ཡ་དེ་གིས་ང་ཚོ་ནིའུ་ཡོག་དང་ནིའུ་ཇེར་སི་གཅིག་པུ་ཚད་ཀྱི་མ་རེད། བོད་རྒྱ་ཆེ་མི་མང་གིས་ད་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་དུས་ཙམ་ལ་སེམས་ལ་ན་ཚ་ཞེ་པོ་ཅིག་སླེབས་ཡོད་རེད། ཨ་ནི་ན་ཚ་དེ་ཕྱེད་ཀ་ཙམ་ཅིག་མ་གཏོགས་བཅག་ཐུབ་པ་བྱུང་སོང་ཟེར་ལབ་ནས་ངས་ཡེ་ཤེས་ལ་དུས་སུ་ལབ་པ་ཡིན། ཁྱེད་རང་གིས་འདི་དཔེ་མི་སྲིད་ཁྱེད་རང་ལོ་ཆུང་ཆུང་ཅིག་གི་ངོས་ནས་འགན་འཁྱེར་སྟངས་བསམ་བློ་བཏང་སྟངས་ཧ་ལས་པ་རེད་ཟེར་ལབ་ནས་ལབ་པ་ཡིན། དེ་དངོས་གནས་སེམས་ལ་ད་ག་རང་དྲན་སོང་། ཁོ་རང་གི་དང་པོ་ཡི་གེ་སྐུ་པར་ཡར་དུས་སུ་ཕུལ་དུས་ཁོ་རང་ནས་ད་ག་རང་ཁོ་རང་གི་བྱེད་སྟངས་དེ་ལ་ཧ་འདྲ་ཅིག་ལས་སུ་ཡིད་དབང་འཕྲོག་སོང་། དུས་སུ་བྱེད་དུས་ཙམ་པ་ནས་ཤེས་ཡོན་གྱི་ཆ་ནས་མི་མང་ལ་ཡང་ད་ག་རང་ཅིག་སེམས་ལ་ན་ཚ་མང་པོ་ཅིག་དང་དཀའ་ངལ་མང་པོ་སླེབས་ཏེ་མི་མང་མང་པོ་གཉིད་ཁུག་གི་མི་འདུག་ཟེར་བར། གོང་ས་མཆོག་ལ་འདི་ཡར་ཕུལ་ཚར་བ་གོང་ས་མཆོག་གི་དབུ་ཐོག་ལ་བཞག་ཚར་དུས་ད་ག་རང་མི་མང་མང་པོ་ཅིག་གི་སེམས་ཀྱི་དཀའ་ངལ་སེལ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། མང་པོ་ཅིག་ན་ཧ་གོ་གི་ཡོད། དེ་དང་གཅིག་རེད། ཨ་ནི་ཕྱོགས་གཅིག་ནས་ངས་ད་ནམ་རྒྱུན་ནས་དེ་ཟེར་ལབ་ཀྱི་ཡོད། དེ་རྒྱུ་མཚན་གཅིག་གང་ཡིན་ཟེར་ན། རང་བཙན་བློ་དགའ་གི་གཤིས་ཀ་དེ་ཡང་འདི་ནས་ཧ་གོ་གི་འདུག་བསམ་གི་འདུག་ད་ལྟ་ཨ་མ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་རེད། ཡེ་ཤེས་ཀྱི་ཨ་མ། ཡེ་ཤེས་ཁོང་ཚོ་ཆུང་ཆུང་སྒང་ནས་བློ་དགའ་ལ་དགའ་པོ་བྱེད་ཀྱི་རེད། འདུག་སེ་བློ་དགའ་མཉམ་དུ་འགྲོ་གི་ཡོད་རེད་ཟེར་ཡ་དེ་རེད། ཨ་ནི་དེ་ཙམ་ཚད་ཀྱི་མི་འདུག་ད་དེ་ཡེ་ཤེས་ཁོང་ཚོ་ཡིན་ན་གཞས་ཞབས་བྲོ་འཁྲབ་དུས་དང་དེ་བ་ཟ་རོགས་འཐུང་རོགས་དང་ལས་འགུལ་སྤེལ་དུས་ཙམ་པ་ནས་མཉམ་དུ་བྱས་ནས་འདུག་སེ་འགྲིག་པོ་ཆགས་བསྡད་རྒྱུ་རེད་འདུག་ད་ཁ་སང་ང་ཚོ་གཞོན་སྐྱེས་ཀྱི་ལས་འགུལ་སྤེལ་དུས་སྤུ་གུ་འདྲ་མང་པོ་གིས་བཀའ་མོལ་གནང་པ་རེད། དེ་ཚོ་ནང་ལོགས་ལ་སྤུ་གུ་ཁ་ཤས་ཀྱིས་ང་ལ་བསླབ་བྱ་རག་མྱོང་ཡོད་ཟེར། སྤུ་གུ་ཁ་ཤས་ཀྱིས་ང་ཆུང་ཆུང་སྒང་ནས་རྦད་དེ་མཉམ་དུ་འགྲོ་རྔན་པ་སྤྲད་ཨེ་འདྲ་བྱས་མྱོང་ཡོད་ཟེར་གྱི་འདུག་དེ་དེ་འདྲའི་འདྲ་བོ་ལབ་ཡོང་དུས་ཙམ་པ་ནས་མཚམས་མཚམས་ལ་ནི་རང་བཙན་བློ་དགའ་དེ་དངོས་གནས་དྲང་གནས་སྐྱེས་བུ་དམ་པ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་འདི་འདྲའི་གི་སེམས་ལ་ཚོར་སྣང་ཡོང་གི་འདུག་ཨ་ནི་དེ་འདྲའི་ཞུ་ཡ་ཡིན། ད་འདི་སྐུ་པར་དེ་རྩ་ཆེན་པོ་ཞེ་པོ་ཡིན། གོང་ས་མཆོག་གི་ཐུགས་སྨོན་སྐྱབས་འཇུག་གནང་ས་གི་སྐུ་པར་དེ་འདི་ཡིན། དེ་ཡིན་པ་སོང་ཙང་ཡེ་ཤེས་ཨ་མ་གིས་དེ་རིང་འདི་ལ་ཁས་ལེན་པ་རེད། དཔེ་མི་སྲིད་དགའ་པོ་བྱུང་། འདི་ཁོ་རང་མ་འོངས་པར་དྲན་རྟེན་བྱས་ནས་ཉར་གི་ཡིན་ཟེར། ད་ག་རང་རེད། ཨ་ནི་བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཉེ་ཆར་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་ཏུ་ཕུལ་ནས་ཨ་ནི་བྱས་རྗེས་ཆེན་པོ་ཞིག་བཞག་ཡོད་རེད། སྐབས་དེ་དུས་ང་རང་གི་བསམ་ཚོར་ནང་ལོགས་ལ་ཡ་ཨ་ནི་ཆེད་རྩོམ་ཅིག་བྲིས་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་འཁོར་སོང་རེད་བ། ཨ་ནི་དེ་དེ་རིང་ངས་རྣམ་པ་ཚོ་ལ་ཡ་སྒྲོག་སྦྱང་ཞུ་གི་ཡིན། དེ་མར་ཡག་པོ་ཞིག་གསན་རོགས་གནང་ཞུ་ཡི་ཡིན། གསོད་མི་ཐུབ་པའི་མེ་ལྕེའི་འབར་རྒྱུན། སྟོབས་ཆེན་རྒྱལ་ཁབ་ནང་མཆེད་པ། བློ་དགའ་རང་བཙན་ལགས། ཁྱེད་ནི་བོད་གངས་ཅན་གྱི་དཔའ་བོ། བོད་མི་རིགས་ཀྱི་མིག་དཔེ། རྒྱལ་ཞེན་གྱི་མི་སྣ། རང་བཙན་གྱི་འཐབ་རྩོད་པ། ལས་འགུལ་གྱི་སྣེ་ཁྲིད་པ་ཞིག་སྟེ། ཁྱེད་ཀྱིས་རྙེད་དཀའ་བའི་རྟེན་བཟང་། ཐོབ་དཀའ་བའི་མི་ལུས། རྩ་ཆེ་བའི་ལུས་རྟེན། སྒྲུབ་དཀའ་བའི་མི་ལུས་རིན་ཆེན་དེ། ཕངས་སེམས་ཏིལ་འབྲུ་ཙམ་ཡང་མེད་པར། འགྱོད་པ་སྤུ་ཙམ་མེད་པར། གཅེས་པ་རྡུལ་ཙམ་མེད་པར། ཞེན་པ་ཅུང་ཟད་ཀྱང་མེད་པར། འཛིན་པ་ཕྲ་མོ་ཙམ་ཡང་མེད་པར། རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཕུལ་བ་འདིས། རྒྱལ་བ་ཐུགས་དགའ། བོད་རིགས་སེམས་དགའ། རང་ཕྱོགས་བློ་དགའ། རྒྱལ་གཅེས་པ་དགོངས་པ་དགའ་བའི་ལས་འགུལ་ཏེ། དེང་བོད་རིགས་གཅིག་གྱུར་ལ་མཁོ་ཆེ་བའི་འབུར་འདོན་གྱི་ནུས་པ་ཞིག་ལོས་ཡིན། དེས་ན། ཁྱེད་ནི་གློ་བུར་གྱི་ཐག་གཅོད་ཅིག་ག་ལ་ཡིན་སྲིད། གཅིག་བྱས་ན་ཁྱེད་ཀྱིས་དགྲ་བོའི་སྲིད་བྱུས་ཀྱི་སྦས་དོང་རྗེན་པོར་མཐོང་། དཔའ་བོའི་ཞལ་ཆེམས་ཀྱི་ནང་དོན་སེམས་ཁོང་མེ་ལྕེ་དང་རྒྱས། གཞིས་བྱེས་མཉམ་འཛོམས་ཀྱི་རེ་བ་རིང་ནས་རིང་དུ་ནར། འཐབ་རྩོད་ལས་འགུལ་གྱི་སྤེལ་ཚད་རིམ་སོང་ཉམས་རྒུད་དུ་མངོན། རྒྱལ་བའི་དགུང་ལོའི་སྨིན་ཚད་ཇེ་མཐོར་ཕེབས། རྒྱལ་སྤྱིའི་འགྱུར་ལྡོག་གི་གནས་བབ་རང་ཚུགས་མི་བརྟན་པ་དེ་མཐོང་སྟེ། རང་ལུས་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་མེ་མཆོད་དུ་ཕུལ་བ་ལོས་ཡིན། འོན་ཀྱང་། ང་རང་གི་བསམ་ཚོད་ལྟར་ན་ཁྱེད་ཀྱི་སེམས་ཁམས་ཀྱི་ཞིང་སར། རྒྱལ་བའི་མི་རིགས་ལ་ཞེན་གྱི་ས་བོན་གྲུང་པོ་རུ་བཏབ། ཕ་མ་སྤུན་མཆེད་ཀྱི་ཆུ་ཕྲན་ལུས་སྦྱོར་གྱི་ཞུ་སྒོ་འཐུས་ཚང་སུ་གྲུབ། དགའ་ཉེ་བློ་དཀར་གྱི་སད་སེར་གནོད་པའི་བར་ཆད་གཡེལ་མེད་དུ་སྲུང་། འགྱུར་ལྡོག་དྲོད་ཤུགས་ཀྱི་ས་བོན་གྱི་སྨིན་ཁ་རྒྱས་པ་ལ་བརྟེན་ནས་ད་ཆ། སེམས་ནང་འཆི་བ་ལ་མི་བྱེད་པའི་གདེང་སྤོབས་རྩེ་ལྟར་སོན་ཏེ། འདུ་འཛོམས་སུ་ཕྱི་དགྲ་མ་བྱས། བློ་དཀར་ལ་གྲོས་མ་དྲིས། སྤུན་མཆེད་ལ་གསང་བ་མ་བསྒྲགས། ཉེ་དུར་བཤད་སྒྲོས་ཙམ་དུ་ཡང་མ་ཐོན་པ་གནང་སྟེ། ཉིད་ཀྱིས་རྒྱལ་ཚོགས་ཁང་ཆེན་མདུན་གྱི་གཞུང་ལམ་ཐོག་ལུས་ལ་བོད་ཆས་མཆོད། རྒྱལ་དར་མཁའ་དབྱིངས་སུ་འཕྱར། དགོང་ཚོགས་ཤོག་ཐོག་ཏུ་བཀོད། ཞལ་ཆེམས་དྲ་ཐོག་ཏུ་བཞག་གོམ་སྟབས་ལྷོད་པོར་སྤོ་བཞིན། གདེང་སྤོབས་ཆེན་པོའི་སྒོ་ནས། བློ་ཐག་ཆོད་པོའི་ངང་ནས། མིག་དཔེར་འོས་པའི་ལམ་ནས། གོ་ཆོད་པོའི་ཐོག་ནས་རང་ལུས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕུལ་བ་ལོས་ཡིན། སྐབས་དེར་ལུས་མེ་ཕུང་གིས་བཏུམས་ཀྱང་བག་ཚ་བའི་རྣམ་པ་མངོན་དུ་མེད། མེ་ལྕེ་དྲག་ཏུ་མཆེད་ཀྱང་ཚ་ཟུག་ན་ཟུག་གི་རྣམ་འགྱུར་མཐོང་དུ་མེད། གསོན་པོའི་ལུས་རྟེན་གཤིན་པོའི་གོ་སར་ཉེ་ཡང་འགྱོད་པ་གཏན་ནས་མེད་པར། དེ་མུར་རྒྱུན་རིང་བཞེངས་སྟབས་སུ་བཞུགས། མཐར། བརྐྱང་ཕྱག་ཕུལ་བའི་ཚུལ་གྱིས་ཕྱག་གཉིས་བགྲད་སྟབས་སུ་བརྐྱངས། དཔྲལ་བ་ས་སྟེང་དུ་གཏུགས་ཏེ། སེམས་ཁོང་ནས། སྤུན་ཟླ་ཚོ། རྒྱལ་བའི་བཀའ་སྒྲུབ། འཐབ་རྩོད་ཀྱི་ངར་མ་ཆག་རང་བཙན། རང་བཙན་ཞེས་རང་ལུས་མེ་མཆོད་དུ་ཕུལ་བ་དེ་ནི། སྔར་མི་རྗེ་སྲོང་བཙན་གྱི་སྟོབས་ཤུགས་སྤྱད་དེ་བོད་ཡུལ་གཅིག་ཏུ་བསྒྲིལ་བ་དང་གཅིག་དེང་14་པ་ཆེན་པོའི་གཞིས་བྱེས་བོད་མིའི་བློ་ཁ་གཅིག་ཏུ་བསྒྲིལ་བ་དང་གཉིས། ཉིད་ཀྱིས་རང་ལུས་མེ་མཆོད་དུ་ཕུལ་བ་འདིས་བོད་མིའི་བསམ་ཕྱོགས་གཅིག་ཏུ་བསྒྲིལ་བ་དང་གསུམ། དྲང་པོར་བཤད་ན་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཐོན་པའི་ཆ་ལ་ཁྱད་པར་མཐོང་མི་སྲིད། དེས་ན། ཁྱེད་ཀྱི་མཛད་འཕྲིན་དེ་ནི་རྫས་སྦྱོར་མཁས་པ་བརྒྱ་ཕྲག་འཛོམས་ཀྱང་བཟོ་མི་ཐུབ་ལ། ལག་རྩལ་མཁས་པ་སྟོང་ཚོ་བདུན་ཀྱང་བསྐྲུན་མི་ཐུབ། མིས་བཟོས་རིག་གནས་རྒྱ་ཆེར་བཀོལ་ཀྱང་འགྲུབ་མི་ཐུབ་པ་མ་ཟད། ཚན་རིག་མཁས་པ་ཁྲི་ཚོ་ཡང་ཡང་དཔྱད་ཀྱང་རྙེད་ག་ལ་སྲིད། གཟིགས་དང་། ད་ཆ་ཁྱོད་ཀྱི་བློས་གཏོང་ཆེན་པོས་བོད་མི་འདུས་སྡོད་ཆེ་སའི་འཛམ་གླིང་ས་ཕྱོགས་གང་སར་བསམ་བློ་གཅིག་དམིགས་ཡུལ་གཅིག་ཆོད་སེམས་གཅིག་འབོད་སྒྲ་གཅིག་ལས་འགུལ་གཅིག་དགོས་འདུན་གཅིག་སྒྲུབ་ཆེད། དུས་གཅིག་ཏུ་ལས་འགུལ་སྤེལ་དང་སྤེལ་བཞིན་པ་འདི་ཉིད་ཀྱིས་སྣེ་ཁྲིད་པའི་ལས་འགུལ་ཞིག་སྟེ། འདིས་ཞི་བ་དང་བྱེ་བའི་ཕུགས་བསམ་གཅིག་ཏུ་སྒྲིལ། གསར་འབྱོར་དང་རྙིང་འབྱོར་གྱི་བསམ་ཕྱོགས་གཅིག་ཏུ་སྒྲིལ། ཕྱུག་པོ་དང་དབུལ་པོའི་བློ་ཁ་གཅིག་ཏུ་སྒྲིལ། རྒན་པ་དང་གཞོན་པའི་བསམ་ཚུལ་གཅིག་ཏུ་སྒྲིལ། དབུ་མ་དང་རང་བཙན་གྱི་ལངས་ཕྱོགས་གཅིག་ཏུ་སྒྲིལ། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གཅིག་ཏུ་སྒྲིལ། ཚོགས་པ་དང་སྐྱིད་སྡུག་གི་ལ་རྒྱ་གཅིག་ཏུ་སྒྲིལ་ཏེ། སེམས་ཁོང་ནས་ང་ཚོ་ནི་རུས་ཁུངས་གཅིག་ནས་མཆེད་པའི་བོད་རིགས་གཅིག་པ། རང་ཡུལ་དགྲ་ལག་ཏུ་ཤོར་བའི་བཙན་བྱོལ་བ་གཅིག་པ། འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་འཐབ་གྲོགས་པ་གཅིག་པ། དཀའ་སྡུག་གི་འཕྲང་ལམ་འགྲིམ་པའི་ཡུལ་གྱར་བ་གཅིག་པ། རང་ཡུལ་གཅེས་ཤིང་ཆེ་བའི་རྒྱལ་ཞེན་པ་གཅིག་པ། མི་རིགས་ཀྱི་འགན་ཁུར་ཡོད་པའི་འགན་ཁུར་བ་གཅིག་པ། འགོག་རྐྱེན་ལ་ཁ་གཏད་གཅོག་པའི་མདུན་སྐྱོད་པ་གཅིག་པ། མི་རབས་སྔ་ཕྱིར་མཐུད་པའི་ཟམ་པ་གཅིག་པ། དམིགས་འབེན་གཏའ་མར་འབིགས་པའི་མེ་འཕེན་པ་གཅིག་པ་ཡིན་པའི་གཟུགས་བརྙན་དེ། ཁྱེད་ཀྱིས་ང་ཚོའི་སེམས་ཀྱི་ནང་ཆུ་ལ་རི་མོ་བྲིས་པའི་ཚུལ་ལྟར་མ་ཡིན། ས་ལ་རི་མོ་བྲིས་པའི་ཆོས་ལྟར་མ་ཡིན། ཤོག་བུར་བྲིས་པའི་རི་མོའི་བབ་ལྟར་མ་ཡིན། ནག་པང་སྟེང་བྲིས་པའི་རི་མོའི་འགྲོས་ལྟར་མ་ཡིན་པར། རྡོ་ལ་རི་མོ་བརྐོས་པ་ལྟར་འགྱུར་མེད་བརྟན་པོར་བྲིས་པ་དེ་ནི། ལོ་རབས་ནས་ལོ་རབས། དུས་རབས་ནས་དུས་རབས། མི་རབས་ནས་མི་རབས་བར། བོད་མི་རིགས་ཀྱི་ཁྲག་རྒྱུན་གྱི་ནང་གསོན་པོར་གནས་ངེས་ཡིན་ལ། ལོ་རྒྱུས་ཀྱི་དེབ་ཐེར་ནང་དུ་ཡང་གསལ་པོར་མི་འཁོད་པ་ག་ལ་སྲིད། འོན་ཀྱང་། ཅུང་བློ་ཕམ་དགོས་པ་ཞིག་ནི། གྲངས་མང་རྒྱལ་ཁབ་ཀྱི་མངོན་མཚོན་ཆུང་བའི་རྒྱབ་སྐྱོར་གྱི་རྣམ་པ་ཙམ་ཡང་མེད་པ་དང་གཅིག། གྲགས་ཆེའི་གསར་ཁང་ཁག་གིས་བོད་དོན་སྣང་མེད་ཡལ་བར་དོར་བའི་བྱེད་བབ་དང་གཉིས། བརྙན་འཕྲིན་གསར་ཁང་ཁག་གིས་ལོང་བའི་བརྟུལ་ཞུགས་བསྐྱངས་པ་དང་གསུམ། རྒྱལ་སྤྱིའི་དབུ་ཁྲིད་རྣམ་པའི་སྨྲ་བཅད་ངག་གཏམ་གྱི་ལྐུགས་པའི་བྱ་སྤྱོད་ལྷུར་བཞེས་མཛད་པ་དང་བཞི། མཉམ་འབྲེལ་རྒྱལ་ཚོགས་ཀྱི་འོན་པའི་སྤྱོད་ཚུལ་སྐྱོང་བ་དང་ལྔ་ནི་ང་ཚོས་ཤེས་དགོས་པའི་བསླབ་བྱ་ཆེན་པོ་ཞིག་མ་ཡིན་ནམ། དེ་ལྟར་ན་ཡང་བློ་དགའ་རང་བཙན་ལགས། ཁྱེད་བློ་ཕམ་མི་དགོས་ཏེ། ཁྱེད་ཀྱི་ཕུགས་བསམ་གྱི་སྙིང་པོ་ནི། གཅིག་སྒྲིལ། རང་བཙན། རྒྱལ་བའི་བཀའ་སྒྲུབ་དགོས་པ་དེ་གསུམ་མ་ཡིན་ནམ། འདི་ནི་ཁྱེད་ཀྱིས་ང་ཚོར་བཅོལ་བའི་རེ་བ། བྲལ་དཀའི་ཁ་ཆེམས། སེམས་ཁོང་གི་སྙིང་གཏམ། ཉམས་མྱོང་གི་གདམས་ངག་ཅིག་ཡིན་པས་ང་ཚོས་གཡུག་མི་ཕོད། བློ་དགའ་རང་བཙན་ལགས། དམིགས་ཡུལ་ཆེན་པོ་བོད་ཡུལ་རང་བཙན་གྱི་དོན་དུ། བློས་བཏང་ཆེན་པོའི་གཅེས་པའི་ལུས་སྲོག་དེ་དོར་ནས། དགོས་མཁོ་ཆེན་པོ་གཅིག་སྒྲིལ་ཚེ་མཐའ་ཡི་ཁ་ཆེམས། ལས་འགུལ་ཆེན་པོ་དེ་མར་རྗེས་དྲན་དུ་སྤེལ་སོང་། བོད་རྒྱལ་ལོ། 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 རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་བཀྲ་ཤིས་སྨོན་ལམ་བཅས་ནིའུ་ཡོག་ནས་བོད་གུས་ངག་དབང་རྡོ་རྗེས་ཕུལ། ང་མི་ནི་སོ་ཊ་ནས་ཡིན། ངའི་མིང་ལ་ཀ་ནེ་ལབ་ཀྱི་ཡོད། ཨ་ནི་ང་ཚོ་ནང་མི་ག་ས་བུ་མོ་གསུམ་བྱས། ཨ་ནི་ངའི་སྤུན་ཀྱག་ཆུང་ང་སྒྲོལ་མ་ཚེ་དབང་མཉམ་དུ་ཡོད། ཨ་ནི་ང་ཚོ་དེ་དང་པོ་དང་ད་འགོ་བཙུགས་དུས་ནས་ད་བསམ་བློ་ག་འདྲས་འདྲས་བྱས་ནས་ཡོང་ཡས་ཀྱི་བསམ་བློ་དེ་ག་འདྲས་འཁོར་སོང་ལབ་ན། ད་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་བཏང་ར། ཨ་ནི་ད་ཉི་མ་འདི་ཉིན་མོ་ནི་འོ་འདི་ཉིན་མོ་འདི་ང་ཚོ་ཆི་ཀ་གོ་ལ་དེ་ཁ་ས་Chinese Embassy ལ་ང་ཚོ་ངོ་རྒོལ་བྱེད་ག་འགྲོ་རེད། འགྲོ་ནས་ཨ་ནི་འོ་འདི་དགོང་དག་འདི་ང་ཚོ་ཟངས་ལ་ད་ལྟ་ནང་བཞིན་དེ་ལ་སྐད་འབོད་བྱེད་ག་ཡོང་། ཨ་ནི་ཉི་མ་གཉིས་ཙམ་ཕ་གི་བསྡད་བྱས་ཡིན་པ། འོ་འདི་སྐབས་ལ་གོ་ས། ད་འདི་སེམས་ནང་ལོགས་ལ་ཚོར་སྣང་ཞུ་སྐྱེས་ར། ག་རེ་ད་ག་ལ་འོ་རེད། ག་རེ་བྱེད་དགོས་རེད། ང་ཚོས་བྱེད་ག་རེ་ཡོད་རེད། ད་ཨེ་འདྲའི་ཚབས་ཆེན་ཅིག་ལ་སླེབས་བསྡད་ཡོད་རེད། ང་ཚོ་ག་རེ་བྱེད་དགོས་རེད་བསམ་ཡས་ཅིག་མེད། ཨ་ནི་བྱེད་མེད་རྒྱུ་འདྲ་བོ་ཚོར་བ་འདྲ་བོ་དང་སེམས་སྐྱོ་སྣང་འདྲ་བོ་དང་ཨེ་འདྲ་ཞུ་སླེབས་ཀྱི་འདུག་ཨ་ནི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་བས་ད་སྐད་ཆ་ད་དུས་རྒྱུན་གྱི་ད་གང་རེད། ལམ་རྒྱུན་དུ་ནས་ཅིག་བྱེད་སྟངས་ཅིག་ཡོད་ར། འོ་འདི་སྐབས་ལ་ནི་གཞས་འདྲ་བོ་བཏང་སྐྱིད་པོ་འདྲ་བོ་བྱས་བྱེད་དགོས་ར། འོ་འདི་ཡས་མ་ཆག་ཉེན་ཆག་དགོས་ཉེན་འདྲ་བོ་མི་འདས། ནི་སེམས་ལ་སྡུག་བསྔལ་འདྲ་བོ་ཞུ་སྐྱེས། དངངས་སྐྲག་འདྲ་བོ་ཞུ་སྐྱེས་ར། ནི་ང་ཚོ་སྤུན་ཀྱག་ང་ཚོ་ད་ཀེམ་པེན་ཅིག་ལ་འགྲོ་བཞག་ན་ཡག་ས་རེད་བསམ་ནས་ནི་ང་ཚོ་ཀེམ་པེན་ཅིག་ལ་འགྲོ། འདི་ནས་ཡང་དེ་སྐྱིད་པོ་ཆགས། ཡང་འདི་ནས་ཡང་སེམས་དངངས་སྐྲག་སྐྱེ་འགོ་བཙུགས་ཀྱི་འདུག་ཨ་ནི་ང་ཚོ་དེ་འདྲ་ཁོ་ཚོ་གོམ་བགྲོད་འགྲོ་མཁན་དེ་ཚོ་ཏ་རིག་5་ལ་གོམ་བགྲོད་འགྲོ་གི་ཡིན་ཟེར། ཨ་ནི་ང་ཚོ་སྔོན་ལ་ངས་གོམ་བགྲོད་ལ་འགྲོ་སྙིང་བྲོད་ཟེར། ཡིན་ནའི་ང་ཚོ་གི་དེ་ཚུར་ཡོང་ཡས་དེ་སྔོན་ལ་རང་གནམ་གྲུ་ཊི་ཀེ་ཊི་དང་ཚོ་ཚང་མ་བཏོག་ཚར། ཡིན་ནའི་ད་ཡང་གོམ་བགྲོད་འདི་ལ་ཡང་མ་འགྲོ་ན་ཁ་རེ་མ་འགྲིག་ཡས་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་ར། སོ་སོ་ད་སེམས་ནང་ལོགས་ནས་གང་ཅིག་བྱེད་དགོས་ཉེན་འདྲ་བོ། མ་བྱེད་ན་མ་འགྲིག་ཉེན་འདྲ་བོ་ཅིག་དངངས་སྐྲག་འདྲ་བོ་ཅིག་སྐྱེ་ཡོང་གི་འདུག་ར། ཨ་ནི་ང་ད་ཉི་མ་གཉིས་ངའི་ཨ་ཅག་ཉི་མ་གཉིས་འགྲོ་གི་ཡིན་ལབ་ཟེར་ར། ཨ་ནི་ང་ཡང་འགྲོ་གི་ཡིན་ལབ་ཡིན། ཉི་མ་གཉིས་འདི་ལ་ད་དུས་རྒྱུན་ང་ཚོ་ཤུགས་ཆེན་པོ་ལས་ཀ་དཀའ་ངལ་མང་པོ་བྱེད་ཡས་ཀྱི་འདི་རྒྱུན་རིང་པོ་བྱེད་ཡས་ཀྱི་འདི་གོམས་གཤིས་མེད་དུས་ཙམ་པ་ནི་འདི་ཉི་མ་གཉིས་ནང་ལོགས་ལ་གོམ་བགྲོད་རྒྱག་ཡས་འདི་ད་ག་ལབ་དགོས་རེད། བློ་དགའ་རང་བཙན་གྱི་ཆེད་ག་ལབ་དགོས་རེད། ད་སེམས་ཤུགས་ཀྱི་ཆེད་དུ་རེད་དེ། ཡིན་ནའི་སོ་སོ་སོ་ལ་ར་སྦྱང་ཡས་ཞུ་ཆགས་ར། སོ་སོ་མང་པོ་ཤེས། ཁ་ས་ག་ལབ་དགོས་རེད། ད་ཀོན་ཕི་ཌེན་ཊི་འདྲ་བོ་སྐྱེས་མི་འདྲ། སོ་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 སེམས་ནང་ལོགས་ལ་བསམ་བློ་བཏང་ཕྱོགས་དང་དེ་འདྲའི་ཐོག་ནས་དཔེ་མང་པོ་ད་ག་ལབ་དགོས་ཨིན་རིཆ་མེན་ཊི་འདྲ་བོ་ཞིག་རག་ཟེར་ར། འོ་འདི་ཚོ་དཔེ་སོ་སོ་སློབ་སྦྱོང་རེད་ཤག་བསམ་གྱི་འདུག་ངའི་བསམ་ཚུལ་ལ། ཨ་ནི་དེ་ནས་ད་ཁ་སང་ད་དེ་ཚར་ནས་ད་དེ་ནས་ཡོང་ཡས་ལ་འོ་འདི་སྐབས་ལ་མི་འགྲོ་མཁན་དེ་མི་ཉུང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 ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་དེ་ཁོ་རང་ཉི་མ་ཁོ་རང་ལ་སྐད་ཆ་དྲིས། ངས་ང་ཕ་གི་ལ་ཡོང་ན་ཡག་ས་རེད། ཡང་ང་དེ་ནས་ནིའུ་ཡོག་ལ་འགྲོ་ཡས་རྩིས་རྒྱག་གི་ཡོད། ཨ་ནི་ང་ ནིའུ་ཡོག་འགྲོ་ཁ་ཅིག་ཕ་གིར་ཕན་ཐོགས་པ་ཡིན་ན་ཕ་གིར་ཡོང་དགོས་ལབ་ཡིན་པ། གང་ཡིན་ཟེར་ན་བུ་མོ་འདྲ་བོ་ཞིག་ཡོད་ན་ཡང་རྐང་པ་མ་སཱཇ་སྤྲད་དང་ཅིག་དམར་ཁྲིད་དེ་ཚོ་གྲ་སྒྲིག་བྱས་དང་ཁ་ལག་བྱས་ནས་ཚ་བོ་ཞིག་སྤྲད་དང་འོ་འདྲ་ཡོང་གི་ར། ཕན་ཐོགས་ར། ཨ་ག་ཡོད་མ་རེད། ཁྱེད་རང་ཕར་རྒྱུགས། ཨ་ནི་ཕར་འགྲོ་ནས་ནི་ཚུར་ནི་ཆི་ཀ་གོ་ལ་ཏ་རིག་19་ལ་སླེབས་པ་བྱེད་ཤོག་ལབ་ཟེར་ར། ཨོ་ལགས། སེམས་ཐག་ངས་འོ་འདི་རང་བྱེད་དགོས་བསམ་ནས་ནི་ང་ཚོ་སྤུ་གུ་འདི་ཚོ་ང་ཚོ་མཉམ་དུ་འདི་ཡོང་བཞག་ཡིན། ནི་ཁ་སང་ཉི་མ་ཏ་རིག་ག་རེ། ཉི་མ་གཉིས་ཕྱིན་ཕེབས་རོགས། ལགས། འདི་དཀའ་ལས་ཁག་པོ་ག་འདྲ་འདྲ་བོ་བྱུང་སོང་། ཁོང་ཚོ་གི་གནས་སྟངས་དེ་ག་འདྲ་འདུག་ལགས། ད་དེ་ཉི་མ་དང་པོ་དེ་ད་དཀའ་ལས་འདྲ་བོ་ད་ཆུ་ཚོད་4་ནས་ནི་དཀའ་ལས་ཁག་འགོ་ཚུགས་སོང་། ད་ང་རང་དུས་རྒྱུན་འདྲ་མྱོང་ཚོར་ཆེན་པོ་ཡོད་མ་ར། དེ་ཤུགས་ཆེན་པོ་རྒྱག་ལས་ཀ་བྱེད་མཁན་དེ་མ་ར། ཆུ་ཚོད་4་དེ་བ་ནས་ནི་བུ་མོ་འདི་དཀའ་ལས་ཁག་འགོ་ཚུགས་ཟེར་ར། ད་དེ་ཉི་མ་དང་པོ་དེ་ལ་ང་ཚོ་ཆུ་ཚོད་20་ཁ་ས་དེ་མའིལ་25་དེ་གོམ་པ་རྒྱག་མའིལ་25་གི་ནང་ལོགས་ལ་ད་མི་མ་ཁ་ལ་འོ་རེད། རྐང་པ་ན་ཡས་འགོ་བཙུགས་སོང་། པུས་མོ་ན་ཡས་འགོ་བཙུགས་སོང་། དེ་གཟུགས་པོ་དེ་ཚོ་ཚང་མ་ན་ཡས་འགོ་བཙུགས་ཀྱི་འདུག་དེ་ནས་ཉི་མ་གཉིས་པ་དེ་ད་ཉི་མ་གསུམ་དང་པོ་དེ་དགོང་དག་དེ་ད་ཨོ་སང་ཉིན་ཞོགས་ཀས་ད་རྐང་པ་ལངས་ཐུབ་ཀྱི་མ་རེད་བསམ་སོང་། ཡིན་ནའི་མི་འདས་རྐང་པ་ཚང་མ་ད་ཏིས་ཆ་རྒྱག་རྒྱུ་དེ་མ་ཞིག་དྲག་ད་དེ་ནས་ཡང་ཉི་མ་གཉིས་པ་དེ་གི་དཀྱིལ་དེ་བ་ལ་ཨ་ནི་ད་ཁོ་ཚོ་རྐང་པ་ཚང་མ་ན་གི་འདུག་རྐང་པ་གཅིག་གིས་རྐང་པ་གཞན་དག་དེ་ལ་ད་ག་ལ་འོ་རེད། སེམས་ཤུགས་འདྲ་བོ་སྤྲད་ཀྱི་འདུག་ར། རྐང་པ་གཅིག་གིས་རྐང་པ་གཞན་དག་དེ་ལ་སེམས་ཤུགས་སྤྲད་མཁན་འདྲ་བོ་ཨེ་འདྲ་འདྲ་བོ་རེད། ཨོ། ཨ་ནི་ད་སེམས་ཤུགས་ལྟེ་བ་སྤྲད་མཁན་ད་ང་ཚོ་ལ་ལོ་82་རྡོ་རྗེ་རྒྱལ་པོ་ལགས་ཁོ་རང་སྔོན་མ་ད་ག་དུས་རེད། དེ་ལ་ཟས་བཅད་ངོ་རྒོལ་ལ་ཡང་ཞུགས་རེད། ཨ་ནི་ཁོ་རང་སེམས་ཤུགས་ཚ་དྲགས་ནས་ཁོ་རང་རང་དེ་རེད། ག་ཚོད་ཀྱི་ག་ལ་འོ་རེད། ད་སེམས་ཤུགས་ཀྱི་གངས་རི་རེད། མི་འདྲ་དཔེ་དཀའ་ངལ་དཀའ་ལས་ཁག་ཡ་ཡོད་མ་རེད། འགྲོ་ན་ཡང་དང་ཤོས་འགྲོ་གི་རེད། ཕ་གི་ལུས་རྩལ་རྩེ་ཡས་དེ་ཚོ་བསླབ་ཀྱི་རེད། ཁོ་རང་གི་རྐང་པ་ཡར་བཀྱགས་ནས་རྐང་པ་ལ་བླ་ཌི་ཁ་ས་ཁྲག་མར་འགྲོ་ཡས་དེ་ཚོ་བསླབ། མི་འདྲ་ཁོ་རང་ག་ཡི་མ་རེད། ནི་ཇོག་འདྲ་བོ་འཁྲབ། མི་འདྲ་གད་མོ་ཤོར་ཡས་བཟོས། མི་འདྲ་ནི་སྐམ་ཟས་འདྲ་བོ་ཟ་ཡས་འདྲ་ཏིས་ཏིས་སྤྲད། ཁོ་རང་ག་ཡི་མ་རེད་ཤག་ཨོ། ཁོ་རང་གི་དཔེ་དེ་འདྲ་ཡས་ཁོ་རང་འགྲོ་ཕེབས་བསྡད་ཡོད་རེད་ད། ཨོ། ཆུ་སྒང་དོན་ཡ་དེ་ཚོ་རྐང་པ་ཆུ་སྒང་དོན་ནས་རྐང་པ་ཆུ་སྒང་དེ་ཚོ་རྦད་དོ། ཆུ་ཁོ་རང་རྦད་ལུག་ལུག་ཁོ་རང་མཐོང་ས་ང་ཚོས་པར་རྒྱབ་མེད་ར། དེ་ཉིན་མོ་དེ་ང་ཚོ་དགོང་དག་ལ་གློག་མེད་པ་བྱས་ནག་ཁུང་ཆགས། པར་རྒྱག་ས་དང་འདྲ་བྱུང་མ་སོང་ར། དཔེ་དགོང་དག་དགོང་དག་མ་ཤི་ཆུ་མ་ཤི་ནས་ཡོད་མ་རེད། ཆུ་སྒང་དོད་ཤག་ར། ཨ་ནི་རྐང་པ་སོག་ཆེ་འདྲ་རོགས་པ་བྱེད་རེད། ཨ་ནི་ད་པཱ་ལགས་སང་ཉིན་བསྡད་ཀྱི་མེད་དེ་ཟེར། ད་དེ་བོ་ཞིག་ནས་བསྡད་ན་འགྲིག་རེད་ལ། ཡང་ག་ཡོད་རེད། ཡོད་མ་རེད་ཟེར། ང་འགྲོ་གི་ཡིན་ཟེར། མི་འདྲ་སེམས་ཤུགས་ཆག་ཡས་དང་འདྲ་ད་ག་ཡོད་ཞིག་མེད། ད་ཉི་མ་གཉིས་ལ་སེམས་ཤུགས་ཆག་དགོས་ཡས་ད་ཡོད་མ་རེད་ར། ཡིན་ནའི་རྒན་གོག་ལོ་85་ཅིག་ད་སེམས་པ་ཨི་གམ་གི་མི་འདྲ་མཁྲེགས་པོ། ལྟ་བ་ཨི་གམ་གི་བརྟན་པོ་བརྟན་པོ་མི་འདྲ། བོད་རང་བཙན་གྱི་ད་བོད་རང་ག་ལ་བ་རེད། བོད་ཀྱི་ཆེད་དུ་ག་རེ་བྱེད་དགོས་ཡོད་ནའི་མི་འདྲ་ཁོ་རང་དཔེ་དེ་ཞུམ་པ་མེད་པ། འོན་ཏེ་སྒང་ལ་ཅིག་ཁ་ས་དེ་ཟས་བཅད་ངོ་རྒོལ་བྱེད་མཁན་ཅིག་ཡིན་དུས་ཙམ་པ། ད་ཟས་བཅད་ངོ་རྒོལ་ཉི་མ་གཅིག་བྱེད་རྒྱུ་མ་རེད། ཉི་མ་གཉིས་བྱེད་རྒྱུ་མ་རེད། ངས་ཀྱི་གོ་ཡས་ལ་ད་ཡག་པོ་ད་དྲན་གྱི་མི་འདུག་ཉི་མ་25 26་ཅིག་ཡིན་པ་འདྲ་བོ་བྱས་སྔོན་མ། ད་ལོ་མང་པོ་འགྲོ་རེད། ཁོ་རང་འདི་སྐབས་ལ་ད་ལྟ་ལོ་82་ཡིན་ནའི་དཔེ་ཁོ་རང་ཧང་སང་ཡས་སེམས་ཤུགས་རེད་ཤག་ཞུ་ཡས་ཡིན་ནོ། ཁྱེད་ད་ཕ་གི་ལ་ཉི་མ་གཉིས་ཀྱི་གོམ་བགྲོད་ཕེབས། ཨ་ནི་ད་འདི་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ཆེད་དུ་ནང་མི་ཁྲིད་ནས་སླེབས་ཡོང་རེད། དེ་གནད་འགག་འདྲ་པོ་ཅིག་ག་རེ་གཟིགས་སོང་། ཁྱེད་ཕྲུ་གུ་ཚོ་ལ་ག་རེ་འདྲ་པོ་ཅིག་འགྲེལ་བཤད་རྒྱག་གི་ཡོད། ངས་ལབ་ན་ངའི་སྤུ་གུ་ཚོ་ལ་དུས་རྒྱུན་རྟག་པར་ལབ་ཀྱི་ཡོད་ཨ་ལ། སྐུ་མདུན་ནི་དགུང་ལོ་ཆེན་པོ་རེད་མི་འདྲ། ད་ང་ཚོའི་བོད་ཀྱི་ག་ལབ་དགོས་རེད། བོད་ཀྱི་བདེན་མཐའ་དེ་ད་ལྟ་གསལ་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་གི་དཀའ་ངལ་དེ་ད་ལྟ་ཡས་ད་རྒྱ་མི་ཨིན་འདྲ་ཤུགས་ཆེན་པོ་གི་ལག་པ་ནང་ལ་ལྷག་བསྡད་ཡོད་རེད། རང་བཙན་རག་གི་ཡོད་ན་མེད་ན་ལབ་ཡས་དེ་ད་ཐེ་ཚོམ་འདྲ་བོ་ཅིག་ནང་ལ་སླེབས་བསྡད་ཡོད་རེད། ཡིན་ནའི་བོད་པའི་གི་སེམས་ཤུགས་དང་བོད་པའི་གི་རིག་གཞུང་དང་བོད་པའི་གི་སོ་སོ་བོད་པ་ཡིན་པའི་གི་ངོ་བོ་དེ་བརླག་བཅུག་གི་ཡོད་མ་རེད། སྐུ་མདུན་གསུངས་པ་ནང་བཞིན་དུས་ཚོད་དང་ག་ལབ་དགོས་རེད། ག་རེ་ཡིན་ནའི་ད་འགྱུར་བ་ཐེབས་བསྡད་པ་ར། འགྱུར་བ་ཡོད་པ་ར། ད་ཆོས་ནང་ལོགས་ལ་ཡང་ལབ་ཡོད་རེད། འགྱུར་བ་ལབ་ཡས་དེ་སྐད་ཅིག་རང་དབང་ཡོད་མ་རེད། འགྱུར་བ་ལབ་ཡས་དེ་ག་རེ་ཡིན་ནའི་ཐེབས་དགོས། དེ་འདྲ་ང་ཚོ་སྐད་ཆ་བཤད་ཀྱིན་བཤད་ཀྱིན་འགྱུར་བ་ཐེབས་བསྡད་ཡོད་རེད། འགྱུར་བ་ལབ་ཡས་དེ་ཡོང་གི་རེད། འོ་འདི་བྱས་ནས་ད་ལྟ་རྒྱ་མི་དེ་གཞུང་ག་ཚོད་དྲག་པོ་དང་ག་ཚོད་རྒྱ་ཤུགས་ཆེན་པོ་ཡོད་ནའི་འགྱུར་བ་ཡོང་གི་མ་རེད་ལབ་ནས་ལབ་ཡས་ཡོད་མ་རེད། ནི་འོ་འདི་བྱས་ནས་ངེད་ཀྱི་སྤུ་གུ་ཚོ་ལབ་ཡོད་ཨ། ག་དུས་ཡིན་ནའི་སྐུ་མདུན་དགུང་ལོ་ད་ཨེ་འདྲས་ཆེན་པོ་ཆགས་ཚར་རེད། ཁྱེད་ཚོ་ཚང་མ་ད་སྐུ་མདུན་ད་རྒྱ་མཚོ་འདྲ་བོ་ཞིག་ནས་རྒྱ་མཚོ་གི་ནང་ནས་ཐིགས་པ་གཅིག་ཁྱེད་ཚོ་ཡིན་པ་འདྲ་བོ་བྱེད་དགོས་རེད་མི་འདྲ། སྐུ་མདུན་གྱི་ཆ་ཤས་ཟུར་པ་རྦད་ཁོ་རང་འདྲ་སྐྲ་གཅིག་ཡིན་ན་འོ་འདི་འདྲའི་འདྲ་བོ་ཅིག་ཁྱེད་ཚོ་འཁྱེར་ཐུབ་པ་བྱེད་དགོས་ཡོད་བྱེད་དགོས་རེད་ལབ་ཀྱི་ཡོད་ཨ། དེ་ག་རེ་རེད་ལབ་ན་སེམས་བཟང་པོ་བྱེད་ཡས། མི་གཞན་དག་ལ་ཕན་ཐོགས་ཡས། ཕན་ཐོགས་བྱེད། ཨ་ནི་མི་གི་སུ་མི་གཞན་དག་གི་ཕན་སོ་སོ་ལ་རག་པ་བྱེད་མེད་པ་བྱེད། མི་ལ་ཕར་ཕན་ཐོགས་པ་བྱེད། ཨ་ནི་སོ་སོའི་བོད་པའི་གི་ད་རིགས་ག་རེ་ཡིན་རྒྱུ་དང་སོ་སོའི་བོད་པའི་གི་རིག་གཞུང་དང་དེ་ཚོ་ཚང་མ་ཟིན་ཐུབ་པ་བྱེད། བོད་པའི་རིག་གཞུང་ཟིན་པའི་གི་གནད་འགག་དེ་ག་རེ་རེད། མི་བཟང་པོ་བྱེད་ཀྱི་འདི་ཚང་མ་འདི་ནང་ལ་ཡོད་རེད། ཐུག་བསྡད་ཡོད་རེད། འོན་ཏེ་མི་བཟང་པོ་མི་ཚང་མ་མི་བཟང་པོ་བྱེད་རེད། ང་ཚོ་ཚང་མ་བོད་པའི་གི་ག་ལབ་དགོས་རེད། ད་རིག་གཞུང་དང་དེ་ཚོ་ཚང་མ་ཉར་དགོས་རེད་ལབ་ནས་སོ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 ་ད་མཚམས་མཚམས་ལ་ཡང་བྷ་ཡས་འདྲ་བོ་མཐོང་གི་འདུག་ཨ། འོན་ཏེ་མ་རེད་ལབ་ཀྱི་ཡོད་ངས་ལབ་ན། གང་ཡིན་ལབ་ན། ཕྱི་རྒྱལ་མི་དེ་ཚོ་ཚང་མ་བོད་པའི་གི་རིག་གཞུང་དང་བོད་པའི་གི་ག་ལབ་དགོས་རེད། ཆོས་དང་དེ་ཚོ་ལ་དཔེ་ག་ལབ་དགོས་རེད། རིན་ཐང་ཆེན་པོ་བྱས་ཏེ་ཁོང་ཚོ་ལ་ཁེ་ཕན་ཤུགས་ཆེན་པོ་ཅིག་ཡོད་ཙང་ཁོང་ཚོ་གིས་འདི་བྱེད་དགོས་རེད་ཟེར། འོན་ཏེ་བྱས་ནས་སོ་སོའི་ཁེ་ཕན་དེ་སོ་སོ་ལ་ཡི་དགོས་རེད། ཁོང་ཚོ་དགའ་ཡ་དེ་སོ་སོ་ལ་ཡི་ང་ཚོ་ལ་ཡི་དགོས་རེད། ང་ཚོ་ཡི་དགོས་རེད། འོན་ཏེ་ང་ཚོ་གི་ཆོས་ནང་ལོགས་ལ་ཡོད་རེད། ང་ཚོའི་རིག་གཞུང་ནང་ལོགས་ལ་ཡོད་རེད། འོན་ཏེ་བྱས་ནས་འདི་ཉར་ཡ་གལ་ཆེན་པོ་རེད། འདི་སོ་སོ་ལ་ཁེ་བཟང་ཡོད་འདི་འོན་ཏེ་ནས་རག་གོ་རེད། མི་གཞན་དག་གི་ཁྲ་ཆེ་པ་ཆེ་དེ་འདྲ་དེ་ནས་མ་ག་རེ་ཡོད་རྒྱུ་འདི་ཚོ་ཚང་མ་ནས་རག་གོ་མ་རེད། འོན་ཏེ་བྱས་ནས་ང་ཚོ་ཚང་མ་ཡོད་རྒྱུ་འདི་ང་ཚོ་ཉར་ཡ་གལ་ཆེན་པོ་རེད་ལབ་ནས་འོན་ཏེ་འདི་འདྲ་བོ་ཞིག་ངས་ཀྱི་ད་ལབ་བསྡད་ཀྱི་ཡོད་སྤུ་གུ་ལ། ང་རང་ད་ཡག་པོ་ཤེས་ཀྱི་མེད། ང་ཆོས་དང་ཚེ་སྔོན་མ་ངའི་ཨ་མ་ལགས་དང་ངའི་རྨོ་མོ་ལགས་དང་ཁོང་ཚོ་གིས་ད་དགོན་པ་དང་ཚོ་ལ་ཡར་མར་ཁྲིད་ཡིན་འདྲ་བྱས་ནས་ད་བག་ཆགས་ཏིས་ད་ཡོད་ཀྱི་རེད་ཤེས། ང་ཆོས་ཡག་པོ་ཤེས་ཀྱི་མེད་ར། ད་ཡིན་ནའི་ད་ཅིག་ཁ་ས་དེ་ཡུ་ཊུབ་དང་དེ་བ་ལས་ཆོས་ཉན། ཨ་ནི་བླ་མ་ང་ཚོ་ང་རང་བླ་མ་ངོ་ཤེས་པ་བླ་མ་ཡག་པོ་ཞིག་ཡོད་ར། འབྲུག་པ་རིན་པོ་ཆེ་ཁོ་རང་ལ་བཀའ་འདྲི་འདྲ་བོ་ཞུས་འདི་བྱས་ནས་ཨ་ནི་ཁོ་རང་གིས་ཅིག་བཀའ་སློབ་གནང་རྒྱུ་དང་དགེ་བཤེས་ལགས་ཁོང་ཚོ་ཡོད་རེད། ཁོང་ཚོ་ལ་བཀའ་སློབ་བཀའ་འདྲི་འདྲ་བོ་ཞུས་བྱས་ནས་ཨ་ནི་ཆོས་ད་ཉམས་ལེན་འདྲ་བོ་ཏིས་ཏིས་འགོ་ཚུགས་ཀྱི་འདུག་ཨ་ནི་འོ་འདྲ་འདྲ་བོ་ཞིག་ངས་སྤུ་གུ་ལ་ཨེ་འདྲ་ལབ་བསྡད་ཀྱི་ཡོད། ལགས་སོ་ལགས་སོ། ཨ་ནི་འདི་ལ་སླེབས་པ་དང་མཐའ་མ་མཐའ་མ་ཚོར་བ་དང་ག་རེ་བྱུང་སོང་། དངོས་སུ་ད་ལྟ་དེ་ཕེབས་པ་ཐེངས་མ་དང་པོ་རེད་བ། ལགས་སོ། རང་སེམས་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ཀྱི་ཆེད་ལ་ད་དེ་རིང་དངོས་སུ་དེ་ལ་ཕེབས་ར། ཨ་ནི་ཕེབས་ཚར་ཁྱེད་རྣམ་པ་ཚོ་གི་མཇལ་དར་གཡོག་ཡ་རེད། མེ་ཏོག་ཁྱེར་འོང་ཡ་རེད། ཨ་ནི་ཕ་གིར་འདོན་ནས་མ་ཎི་འདྲ་པོ་འདོན་བྱས་ནས་མཐའ་མ་ཚོར་བ་གི་ཅིག་ལྷོད་ཤིག་ཤིག་འདྲ་པོ་ཅིག་ཆགས་སོང་། ད་ད་ལྟ་དེ་ལ་སླེབས་ནས་སེམས་ལ་ད་ཚོར་བ་ལྷོད་ཤིག་ཤིག་འདྲ་བོ་ད་ཆགས་ཀྱི་འདུག་ར། ཡིན་ནའི་ད་བློ་དགའ་རང་བཙན་ཁོ་རང་གི་ད་ག་རེ་བསམ་བློ་ག་རེ་བསམ་བློ་བཏང་ཕྱོགས་བྱོས་ར། ད་ཞེ་ས་མ་ཞུས་ན་ད་འོན་ཏེ་ད་གཅིག་ནས་བྱས་ན་ད་དཔེ་ཕངས་པོ་རེད་བསམ་གྱི་འདུག་ར། མི་ཨེ་འདྲའི་སེམས་ཤུགས་ཚ་བོ། ད་སྐུ་མདུན་ལ་ཨི་ཀམ་སི་གི་གུས་ཞབས་གནང་མཁན་མི་འདི་འདྲའི་འགྲོ་འོང་འདྲ་རག་ཡས་དཔེ་དཀའ་ལས་ཁག་པོ་རེད་ར་ཡ། འོན་ཏེ་བྱས་ནས་ངས་དཔེ་དཔེ་ཕངས་ཟེར་ར། ཨ་ནི་ཁོ་རང་ད་གྲོངས་དུས་ཙམ་པ་ཡིན་ནའི་དང་པོ་ད་ང་ལྟ་ཐུབ་མ་སོང་ང་། ཚང་མ་ལྟ་ཐུབ་ཁོ་ར་མི་འདུག་ཟེར་ར། ཨ་ནི་ངའི་སྤུན་ཀྱག་གིས་ངའི་གི་སྒོ་ནས་བྱས་ནས་བཞུགས་བར་དུ་ངས་ལྟ་ཐུབ་པ་བྱས་ཡིན། གང་ཡིན་ཟེར་ན་ང་ག་འདྲའི་འདྲ་བོ་ཅིག་གྲོངས་སོང་འདི་ལྟ་ཐུབ་པ་བྱས་ཡིན་ལབ་ཟེར་ར། དེ་ནས་ང་རང་གི་བསམ་བློ་ཞིག་བཏང་ནས་ངས་ལྟ་ཐུབ་པ་བྱས་ཡིན་པ། ཨ་ནི་ཁོ་རང་གི་སེམས་ནས་རྦད་ཁོ་རང་བློས་གཅིག་ཏུ་བཏང་ནས་ར། བོད་པའི་གི་ཆེད་དུ་མི་འདས་ད་ག་ལབ་དགོས་རེད། བོད་པའི་གི་བདེན་མཐའ་གི་ཆེད་དུ་བོད་པ་ཚང་མ་ཚང་གྲུབ་མཉམ་འཛོམས་ཆགས་ཡས་གཅིག་སྒྲིལ་ཆགས་ཡས་ཆེད་དུ། ཨ་ནི་སྐུ་མདུན་གྱི་བཀའ་གཞི་བཟུང་སྒྲུབ་ཐུབ་པ་བྱེད་ཡས་ཀྱི་ཆེད་དུ། ཕར་གྲམ་ནས་བསྡད་རྒྱུ་དེ་ཚང་མ་མཉམ་དུ་འདུ་འཛོམས་བྱེད་ཡས་ཆེད་དུ་ཁོ་རང་གི་བསམ་བློ་རྒྱ་ཆེན་པོ་ཅིག་བཞེས་ཤག་ར། ཨ་ནི་འདི་གཅིག་པོ་མ་རེད། ཁོ་རང་གིས་ད་སྐུ་ལུས་མེ་སྲེག་བཏང་དུས་ཙམ་པ་ངས་ཀྱི་ག་རེ་བཏང་གཅིག་ཟེར་ན་ངས་ང་རང་གི་ལྟ་ཕྱོགས་དང་ཚོར་བ་གི་ཡིན་གྱི་ར། ཁོ་རང་གིས་སྐུ་གཟུགས་མེ་སྲེག་བཏང་ནས་ར་མི་འདི་ཚོའི་ཕྱོགས་ལ་ཡོང་གི་ཡོད་ན་ཕར་བྱས། ཚུར་ཕྱོགས་ལ་ཡོང་གི་ཡོད་ན་ཕར་བྱས། མི་ལ་གནོད་པ་མ་སྐྱེལ་གི་ད་ང་ཚོའི་བོད་པའི་ཆོས་ནང་ལ་ཡོང་དེ་ཡོད་རེད་བ། ཨ་ནི་ད་ག་ལབ་དགོས་རེད། ངའི་བསམ་ཚུལ་ལ་ད་ཨེ་འདྲས་ཀྱི་མེ་གི་ཨེ་འདྲས་ཀྱི་ཚིག་དེ་ཡོད་རེད། ད་དུང་ཀོན་ཤེས་ནེས་དེ་ཨེ་འདྲས་ཤུགས་ཆེན་པོ་འདུག་ར། མར་རྦད་དེ་རིས་མ་ཆད་པ་བྱས་མར་ཕྱག་འཚལ་བ་འདྲ་བོ་བྱས་ནས་དང་པོ་པུས་མོ་བཙུགས་ཨ་ནི་ལག་པ་མར་བྱས་ཨ་ནི་མར་ཉལ་ས། ད་འདི་འདྲས་ང་འདི་འདྲས་ད་རྦད་དེ་ཀོན་ཤེས་ནེས་དེ་ར་ཀུན་ད་སོ་སོ་གི་རྦད་རང་ཐག་རང་གཅོད་བྱས་ནས་ར། སེམས་ནང་ལ་བདེ་བ་ཞེ་པོ་ཅིག་ནང་ནས་ཨེ་འདྲས་གྲོངས་པ་འདྲ་བོ་ཅིག་ངས་ཚོར་སོང་ར། རྦད་དེ་དྲང་ག་ལབ་དགོས་རེད། ད་སྐུ་མདུན་ལ་སྨོན་ལམ་ཞེ་པོ་ཡག་པོ་རྒྱག་རེད་བསམ་གྱི་འདུག་ར། ཁོ་རང་གིས་རྦད་ཐག་ཆོད་པོ་བྱས་ནས་རྦད་དེ་བསམ་བློ་བཏང་རྒྱུ་འདྲ་བོ་ཅིག་ངས་ཚོར་སོང་ར། ང་ཧང་སངས་སོང་འདི་ལ། མར་རྦད་ཁོ་རང་སོ་སོ་གཡུག་མ་བཞག་པ་བྱས་ང་ཚིག་གི་འདུག་ང་ཚ་གི་འདུག་བསམ་ནས་དངངས་སྐྲག་གི་གང་མ་བྱེད་པ་བྱས། པུས་མོ་མར་བཞག་ལག་པ་གཉིས་བཙུགས་མར་ཨེ་འདྲས་ཉལ་ས། འོ་འདི་ནས་ང་མཐོང་ར། ངས་ད་རྦད་ཁོ་རང་ད་དུང་ཀོན་ཤེས་ནེས་དེ་ཨི་ཀམ་ཤུགས་ཆེན་པོ་འདུག་ད་དུང་མི་འདས་མི་སོ་སོ་གི་ཚོར་སྣང་ད་ལྟ་པི་རེ་ཛེན་མོ་མེན་ཊི་ལ་ཚོར་སྣང་ཅིག་ཡོད་ར། འོ་འདི་ཚོ་ཚང་མ་ཚོར་གི་ཡོད་ས་མ་རེད། སེམས་དྲང་པོ་ཞེ་པོ་ཅིག་ཡོད་པ་འདྲ་བོ་ངས་ཨེ་འདྲས་འདྲ་བོ་ཚོར་ས། ང་ཞེ་པོ་ཧང་སངས་སོང་། ལགས་ལགས་སོ། ལགས་སོ། ཨ་ནི་མཐའ་མའི་སྐར་མ་1་ནང་ལོགས་ལ་ཁྱེད་ཀྱིས་སྡོམ་ཅིག་རྒྱག་རོགས་བྱེད་དང་། ད་ཅི་མི་སྒེར་ཡིན་ན་རེད། བོད་པའི་སྤྱི་ཡིན་ན་རེད། ཚང་མ་གི་ཅིག་ཤུགས་རྐྱེན་ག་རེ་འདྲ་བོ་ཅིག་ཐེབས་འདུག་ག་རེ་བྱེད་དགོས་ཡ་འདྲ་བོ་ཅིག་དུས་ལ་ཅིག་སླེབས་འདུག་སྡོམ་མཐའ་མ་སྐར་མ་1་ནང་ལ་ཅིག་གསུང་རོགས་བྱེད་དང་། ང་མི་གང་ཟག་ཅིག་ནས་ང་སློབ་སྦྱོང་བྱས་མེད་ར། ང་ག་ཡི་གུ་ཅིག་ང་ཞེ་པོ་ཞེ་པོ་ཤེས་མེད་ར། ད་ཡིན་ནའི་དེ་འདྲ་འདིའི་འཚོ་བ་འདི་དང་ད་ངའི་ཨ་མ་ལགས་དང་ངའི་ཨ་ཅག་ཁོང་ཚོ་སྙིང་རྗེ། ངའི་ཨ་ཅག་ལགས་ད་ལོ་8ལོ་12་རེད། ད་ཚང་མ་མཉམ་དུ་བསྡོམས་ན་ལོ་12་ད་མི་ནི་སོ་ཊ་ལ་སྤྱི་ཚོགས་ཀྱི་ལས་ཀ་བྱེད་རེད། ལས་ཀ་བྱེད་དུས་ཙམ་པ་མོ་རང་སེམས་ཤུགས་རྣམ་དག་བྱས་ནས་དཔེ་གཙང་མ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། ངའི་ཨ་མ་ལགས་འབུད་རྒྱག་བཏང་མཁན་དེ་རེད། དཔེ་སེམས་ཤུགས་ཚ་བོ་ཡོད་རེད། བོད་པའི་གི་སྤྱི་ཚོགས་ཀྱི་དེ་དགོན་པ་ལ་འགྲོ་ཡ་ཡིན་ན་རེད། ག་བ་ལ་འཛོམས་ཀྱི་ཡོད་ནས་ང་ཚོ་ནང་མི་ཚང་མ་ཁྲིད་མཁན་དེ་ངའི་ཨ་མ་ལགས་རེད་ར། བཀའ་དྲིན་ཆེན་པོ་དཔེ་ཡིན། འོ་འདི་གི་བྱས་ནས་ད་ང་ཚོ་ལ་ཆོས་དང་རིག་གཞུང་གི་ཐོག་ལ་ད་སེམས་རྒྱུད་འདི་འདྲ་ཆེན་པོ་ཆགས་ཡ་དེ་འོ་འདི་ནས་ད་བྱིན་རླབས་དེ་འོ་འདི་ནས་རེད་ར། ཨ་ནི་ད་བོད་པའི་གི་དེ་སྐུ་མདུན་གཅིག་པོ་ལ། སྐུ་མདུན་གཅིག་པོ་གིས་ད་འདི་འདྲ་ཕྱག་ལས་གནང་རྒྱུ་འདི་གིས་ད་ང་ཚོ་འགྲིག་གི་མ་རེད། ང་ཚོ་སྐུ་མདུན་མཉམ་དུ་ཨ་ནི་བོད་པའི་གི་དེ་ཁ་ས་ག་ལབ་དགོས་རེད། གཞོན་ནུ་བྱས་ག་རེ་བུད་མེད་ཚོགས་པ་བྱས་ད་ཚོགས་པ་ཚང་མ་མཉམ་དུ་བྱས་ནས་དེ་འདྲ་དེ་བྱེད་ཀྱི་ཡོད་པ་འདྲ་བོ་བྱས་ནས་ད། ད་རང་བཙན་མི་ཡི་རང་བཙན་ལབ་ན་ཡི་འདི་གནོད་སྐྱེལ་གྱི་ལས་ཀ་ཅིག་རེད་བསམ་གྱི་མི་འདུག་ར། སོ་སོ་སོ་གི་འཚོ་བ་འདི་སྟོན་དགོས་ར། འདི་ཡིན་པ་ཙམ་གྱིས་མི་ཕར་ཕྱོགས་འདི་གིས་ཨོ་ཁྱོད་འདི་ཐོག་ལ་ལངས་ཕྱོགས་འདི་ལ་འགྲོ་ཆོག་གི་མ་རེད་ལབ་ན། ཁོ་རང་གི་བསམ་བློ་བཏང་ཕྱོགས་འདི་ཁོ་རང་གི་སེམས་ནང་ལོགས་ཚ་ཟུག་ན་ཟུག་འདི་ག་རེ་ཡོད་རྒྱུ་འདི་ཚོར་བ་བླང་དགོས་རེད། འོ་འདི་ལ་ངས་ཀྱི་སྐྱོན་མཐོང་གི་མི་འདུག་ར། ད་ཚོགས་པ་གཅིག་གི་ལངས་ཕྱོགས་ཅིག་ཕྱོགས་ནས་ཡང་རང་བཙན་ཡིན་དང་རང་བཙན་ཡིན་ལབ་ནི་ལབ་ན་ར། འོ་འདི་ངས་གང་ཤེས་ལེམ་ད་ངས་མགོ་ཚོས་ཀྱི་མེད་ར། ང་འདིའི་ཐོག་ལ་ང་འགྲེལ་བཤད་ཞུ་རྒྱག་ཡས་མེད་ར། ཤེས་མི་གང་ཟག་སོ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 ་གི་རང་བཙན་ལབ་ན་ངས་ཀྱི་འོ་འདི་ལ་སོ་སོ་གི་འཚོ་བ་གང་ཚ་གི་འདུག་ན་གི་འདུག་འོ་འདི་མ་སྟོན་དགོས་རེད། འོ་འདི་ལ་ངས་ག་ཡེ་འདི་མཐོང་གི་མི་འདུག་ར། ཨ་ནི་ད་ང་ཚོ་ཚང་མ་གང་བྱས་ག་རེ་ཡིན་ནའི་མེད་ནའི་ད་བོད་པའི་གི་ཆོས་དང་རིག་གཞུང་ལ་འདི་སོ་སོ་བོད་པའི་གི་བོད་པ་གཅིག་པོ་ལ་ཕན་ཐོགས་ཡས་འདི་རེད་མི་འདུག་ར། ལུང་པ་གཞན་དག་ཚང་མ་ལ་ཕན་ཐོགས་ཡས་རེད་ཤག་ར། འཛམ་བུ་གླིང་འདི་ཞི་བདེ་ཆགས་ཡས་ཀྱི་སློབ་སྦྱོང་རག་ཡས་འདི་འོ་འདི་ནས་རག་ཡས་རེད་ཤག་ར། འོ་འདི་བྱས་ནས་མི་ཚང་མ་ད་ག་ལབ་དགོས་རེད། སེམས་ཤུགས་རྒྱག་ནས་སོ་སོའི་མི་ཚེ་ལ་ད་ང་ཚོ་ལས་ཀྱི་ལས་བསམ་བློ་བཏང་མཁན་གྱི་མི་ཅིག་རེད། ལས་བཟང་པོ་ཅིག་བསགས་ཡས་ལ། ད་བོད་པའི་གི་ག་ལབ་དགོས་རེད། ཆེད་དུ་ལས་བསགས་ནས་རེད། མི་གཞན་དག་གི་ཆེད་དུ་ལས་བསགས་ཡོད་ན་ལས་བཟང་པོ་ཅིག་གང་བྱས་བསགས་ས་གི་ས་ཆ་ཞིག་རེད་ཤག་ཟེར་ལབ་ནས་འོ་འདི་འདྲ་བོ་ཞིག་སྡོམ་རྒྱག་གི་ཡོད།